ཨོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་ངས་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་ར་ཤི་ཡ་གིས་ད་གིན་རང་ལ་ཨ་ནི་ཡུ་ཁུ་རེན་གྱི་ད་མེ་འཁོར་འབབ་ཚུགས་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ལ་དྲག་རྒོལ་ཆེན་པོ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་མཉམ་དུ། ད་ད་ལྟ་ར་ཤི་ཡ་གི་དམག་ཁོངས་ལས་ཁོ་རང་ཚོ་གི་དམག་མི་མ་ཡིན་པ་གི་ད་གཞན་པ་རྒྱལ་ཁབ་གི་དམག་མི་དེ་འདྲའི་གླས་དམག་ཟེར་གི་རེད་པ། དེ་འདྲའི་མང་པོ་ཡོད་ཚུལ་ལ་ཨ་ནི་ཅིག་ཛེ་ལན་སི་ཀི་གིས་སྐྱོན་བརྗོད་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་རིང་མར་ཞུ་རྒྱུ་ཡིན། ད་རྣམ་པ་ཚོ་གི་མཁྱེན་གསལ་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཛ་དྲག་ཇེ་ཆེར་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙང་པ་ད་དེ་རིང་ཕྱི་ཟླ་8པའི་ཚེས་པ་5ཉིན་མོ་དེ་ལ་གནས་ཚུལ་ཐོན་པ་བྱས་པ་ཡིན་ན། ད་ར་ཤི་ཡ་གིས་དྲག་རྒོལ་ཆེས་གསར་ཤོས་ཅིག་ཡུ་ཁུ་རེན་གྱི་ས་ཆ་ཅིག་ལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་ཡིན་ཙང་པ་ས་ཆ་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ཡུ་ཁུ་རེན་གྱི་ས་ཆ་དེ་གི་མིང་ལ་ལོ་ཛོ་ཝ་ལབ་གི་འདུག་དེའི་ནང་ལོགས་ལ་ཡོད་པའི་གི་ད་ས་ཆ་གཙོ་བོ་དྲག་རྒོལ་བྱེད་ས་དེ་འདྲ་ཡིན་ན་མེ་འཁོར་འབབ་ཚུགས་ཟེར་གི་རེད་པ། ཡང་ན་མེ་འཁོར་གི་ལྟེ་གནས། Railway Station ཡང་ན་Rail Hub ལབ་ཡ་དེའི་གི་ཐོག་ལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་དྲག་རྒོལ་དེ་བྱས་ནས་ཨ་ནི་མི་བསད་རྒྱུ་ད་ལྟ་བར་དུ་གནས་ཚུལ་ཐོན་པ་བྱས་ན་མི་གསུམ་ཙམ་བསད་ཡོད་པ་དང་། མི་12ལྷག་ཙམ་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་འདུག་དེ་ནས་ད་རེས་ར་ཤི་ཡ་གི་དྲག་རྒོལ་བྱེད་ཡ་གི་དམིགས་བསལ་གི་ད་མཚོན་ཆ་ག་རེ་བེད་སྤྱོད་གཏོང་འདུག་ཟེར་དུས། མཚོན་ཆ་དེ་འདྲ་ཡིན་ན་ཨ་ནི་འཕུར་གྲུ་ཅན། འཕུར་གྲུ་དེ་ཡང་ཨི་རན་གྱིས་བཟོས་འཇོག་ཡོད་རེད་པ། ཁོ་རང་ཚོ་གི་དེ་གི་མིང་ལ་ཤ་ཧེད་འཕུར་གྲུ་ལབ་གི་འདུག་པ། ཨོ། ཨི་རན་རྒྱལ་ཁབ་ཀྱིས་བཟོས་པའི་གི་འཕུར་གྲུ་དེ་འདྲ་བེད་སྤྱོད་གཏོང་བ་དང་། དེ་གི་གྲངས་ཀ་དེ་འདྲ་ཡིན་ན་46བརྒྱབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ཡིན་པས་ནི་46ནང་ལོགས་ནས་ད་མང་པོ་ཅིག་ཡུ་ཁུ་རེན་རང་གི་གནམ་དམག་སྲུང་སྐྱོབ་ཚན་པ་གིས་མར་ནུས་མེད་གཏོང་ཐུབ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་དང་། ད་ལྟ་ཛེ་ལན་སི་ཀི་ཁོ་རང་གི་སྐད་ཆ་བཤད་སྲོལ་ལྟ་བ་ཡིན་ན། འཕུར་གྲུ་25ཙམ་ཨ་ནི་ཅིག་ད་ཅི་ཟེར་གི་རེད། ཁོ་རང་ཚོ་གི་ས་ཐོག་ལ་བརྒྱབ་ནས་ཨ་ནི་དེ་གི་གཏོར་རྒོལ་གཏོང་རྒྱུ་དང་མི་ཤི་རྨས་གཏོང་རྒྱུ་དེ་འདྲ་གི་གནས་ཚུལ་བྱུང་བ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དེ་དང་མཉམ་དུ་ལས་ད་སྒྱོགས་མདེལ་རིགས་ཡོད་རེད་པ། འབར་མདེལ་དེ་འདྲ། Ballistic Missiles ལབ་ཡ་དེ་འདྲ་གཅིག་ཆེན་པོ་གཅིག་བརྒྱབ་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ཁྱོན་བསྡོམས་འཕུར་གྲུ་47དང་འབར་མདེལ་གཅིག་ཅན་47ཐམ་པ་གིས་ད་རེས་ཡུ་ཁུ་རེན་གྱི་ས་ཆ་ལོ་ཛོ་ཝ་ཟེར་ཡ་དེ་ནང་ལ་ཡོད་པའི་གི་མེ་འཁོར་འབབ་ཚུགས་ལ་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་མེ་འཁོར་འབབ་ཚུགས་དེ་འདྲ་ཡིན་ན་ཨ་ནི་ཅིག་མི་མང་རང་གི་ཕར་ཚུར་འགྲུལ་བཞུད་བྱེད་ས་གི་ས་ཆ་དེ་འདྲ་གཙོ་བོ་གཅིག་ཆགས་བསྡད་པའི་གི་གནས་ཚུལ་རེད་བསྡད་ཤག་དེ་ཡིན་ཙང་པ་ད་ད་རེས་དེ་འདྲ་ལ་དྲག་རྒོལ་བྱེད་རྒྱུ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་ངོས་ནས་ཨ་ནི་ཅིག་སྐྱོན་བརྗོད་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད་པ། ད་གཙོ་བོ་དེ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་དམག་མི་དང་འབྲེལ་བའི་གི་དེ་འདྲ་གི་ས་ཆ་དེ་མ་ཡིན་པ། ཆེད་དུ་མི་མང་རང་གི་ཐོག་ལ་དམིགས་ནས་རྒྱག་རྒྱུ་དེ་ཚོ་ཡིན་ན་ད་ཧ་ལས་པ་གི་རྫོབ་ཆེན་དང་བྱ་སྤྱོད་ངན་པ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་ཚུལ་སྐྱོན་བརྗོད་ཆེན་པོ་བྱས་པ་དེ་འདྲ་ཅིག་རེད་བསྡད་ཤག་དེ་ནས་དེ་འདྲའི་དྲག་རྒོལ་བྱས་པའི་རྒྱུ་མཚན་ལ་བརྟེན་ནས་ད་ཅི་ཟེར་གི་རེད་གོ། ཡུ་ཁུ་རེན་གྱི་ད་མེ་འཁོར་མང་པོ་ཅིག་ཨ་ནི་ཅིག་དུས་ཚོད་ཏག་ཏག་ལ་འགྲོ་མ་ཐུབ་པ་དང་ཕྱིར་འགྱངས་བྱེད་དགོས་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་རྒྱུ་མཚན་ཅི་རེད་ཟེར་ན། ད་དེ་ནང་ལ་གཏོར་རྒོལ་གཏོང་དུས་དེའི་གི་ཁོ་རང་ཚོ་གི་མ་ལག་དང་ད་དེ་འདྲ་མང་པོ་ཅིག་ལས་ཀ་ཏག་ཏག་མི་བྱེད་ཡ་གི་གནས་ཚུལ་ཆགས་རྒྱུ་གཅིག་རེད། གཉིས་ནས་ད་དེ་འདྲའི་སྐབས་སུ་ལ་འགྲུལ་བཞུད་བྱས་པ་ཡིན་ན་དེ་ལ་ཉེན་ཁ་ཆེན་པོ་ཅིག་ཆགས་འདུག་རེད་པ། དེ་ཡིན་ཙང་མ་ད་དེ་འདྲ་གི་བདེ་འཇགས་སྲུང་སྐྱོབ་ཟེར་ན་མི་འདུག་ཆེད་དུ་ཨ་ནི་ཁོ་རང་ཚོ་གི་ད་ལྟ་མེ་འཁོར་མང་པོ་ཅིག་ཨ་ནི་ཅིག་གནས་སྐབས་རིང་ནས་ད་འགྲོ་མི་ཆོག་ཡ་བཀག་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཕར་ཕྱིར་འགྱངས་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་དེ་དང་འབྲེལ་བའི་གི་ད་ལྟ་ལོ་ཛོ་ཝ་ཟེར་ཡ་དེའི་གི་འགོ་དཔོན་ཡོད་རེད་པ། མེ་ཡོར་ལབ་ཡ་དེའི་གི་སྐད་ཆ་བཤད་སྲོལ་བྱས་པ་ཡིན་ན། ཨ་ནི་ད་རེས་ཁོ་རང་ཚོ་གི་ས་ཆ་ལ་དྲག་རྒོལ་འདི་འདྲ་ཕོག་རྒྱུ་ཡིན་ན། ཁོ་གཉིས་བར་ལ་དམག་འཁྲུག་བྱུང་ནས་བཟུང་ཨ་ནི་དྲག་རྒོལ་ཆེས་ཆེ་ཤོས་ཅིག་རེད་ཟེར་ནས་དེ་འདྲ་ཅིག་སྐད་ཆ་བཤད་ཡོང་དུས། དེ་ཡིན་ཙང་པ་ཁོ་རང་ད་ས་ཆ་འདི་གི་འགོ་གཙོ་ཅིག་ཡིན་པའི་ཆ་ནས་གནས་ཚུལ་དེ་ཚོ་མགོ་ཚོས་གི་ཡོད་རེད་པ། དྲག་རྒོལ་ག་དུས་བྱས་སོང་། དྲག་རྒོལ་ཆེ་ཆུང་ག་ཚོད་བྱས་ཡོད་མེད། དེ་ཡིན་ཙང་པ་ཁོ་རང་གི་ཉམས་མྱོང་སྔོན་ལ་གཞི་བཞག་ནས་སྐད་ཆ་བཤད་སྲོལ་བཏང་བ་ཡིན་ན། ད་རེས་ར་ཤི་ཡ་གི་དྲག་རྒོལ་བྱེད་རྒྱུ་དེ་ཁོ་གཉིས་བར་དམག་འཁྲུག་བྱུང་ནས་བཟུང་ཨ་ནི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དང་མི་ཤི་རྨས་གཏོང་རྒྱུ་གི་ཐོག་ནས་བཤད་ན་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ནས་ད་དྲག་རྒོལ་འདི་འདྲ་བྱེད་རྒྱུ་གི་ཐོག་ནས་ཡིན་ན་ཨ་ནི་ཅིག་དམིགས་བསལ་གི་ད་ཡུ་ཁུ་རེན་ལ་སེམས་འཚབ་ཅིག་སྐྱེ་ཡོང་གི་ཡོད་རེད་ཟེར་ན། ད་ཌོ་ནལ་ཁྲམ་ཕ་གི་ཉི་མ་10ཙམ་ནང་ལོགས་ལ་ཨ་ནི་ཅིག་མ་ཉི་མ་50དེ་ཉི་མ་10ཙམ་མ་ཐུང་བཅུག་ད་ཉི་མ་མཐའ་མ་དེ་འདྲ་རེད། ཕྱི་ཟླ་8པའི་གི་ཚེས་པ་ཕལ་ཆེར་8ཡིན་བསམ་ཤག་དེ་ཉི་མ་མཐའ་མ་དེ་ཨ་ནི་ར་ཤི་ཡ་གི་དམག་འཁྲུག་མཚམས་འཇོག་མ་བྱས་པ་ཡིན་ན། ཨ་ནི་ཨ་མི་རི་ཀ་གིས་ད་ཅིག་སྒོ་ཁྲལ་ཟེར་ན་རེད། རྒྱལ་སྤྱི་གི་ཁྲིམས་ཆད་ཆེན་པོ་བསྟན་རྒྱུ་དེ་འདྲའི་ཁོ་རང་གི་སྐད་ཆ་བཤད་ཡོད་རེད་པ། ཌོ་ནལ་ཁྲམ་ཕ་གིས། ཡིན་པ་ཡིན་ནི་ད་དེ་ལ་མ་ལྟོས་པ་ཨ་ནི་ཅིག་ད་ལྟ་ར་ཤི་ཡ་གི་དྲག་རྒོལ་ཇེ་ཆེར་འགྲོ་རྒྱུ་འདི་ལ་ལྟ་བ་ཡིན་ན། ཨ་ནི་ཨ་མི་རི་ཀ་གིས་ད་ཅིག་ནུས་པ་ལྡན་པའི་གི་ ད་ལྟ་བར་དུ་འཁོད་ཡོད་མ་རེད་ལ། ཨ་ནི་མ་འོངས་པ་ལ་ཡིན་ན་ཕལ་ཆེར་དཀའ་ལས་ཁག་པོ་ཡིན་ཟེར་གི་དེ་འདྲ་གི་དོགས་པ་རང་བཞིན་གྱི་ཤར་ཡོང་གི་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་འགྲོ་བསྡད་པ་ཅིག་ཆགས་བསྡད་ཤག་རྒྱུ་མཚན་ཅི་རེད་ཟེར་ན། ད་ཨ་མི་རི་ཀ་གིས་དེ་འདྲའི་གི་ཉེས་བརྡ་གཏོང་མིན་ལ་མ་ལྟོས་པ་ར་ཤི་ཡ་གི་དྲག་རྒོལ་དེ་འདྲ་ཡིན་ན་ད་ཇེ་སྡུག་སྡུག་ཇེ་ངན་ངན་ཅིག་འགྲོ་བསྡད་པའི་དེ་འདྲ་གི་གནས་ཚུལ་མི་འདུག་འོ་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་གནས་ཚུལ་གཉིས་པ་དེ་ཅི་ཡིན་ཟེར་ན། ད་དེ་རིང་ཁ་རྩང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་དང་གླེང་གཞི་ཆེན་པོ་གྱུར་བསྡད་ཡ་གཅིག་དེ་ག་རེ་རེད་ཟེར་ན། ད་ད་ལྟ་ར་ཤི་ཡ་གི་དམག་དཔུང་ལ་ད་སྔོན་མ་ཡིན་ན་བྱང་ཀོ་རི་ཡ་གི་དམག་དཔུང་དེ་ཚོ་ཁོ་རང་ཚོ་གི་བེད་སྤྱོད་བཏང་ནས་མངོན་གསལ་དོད་པོ་ཞེ་པོ་གི་ད་ཅིག་དེ་འདྲ་ཅིག་ཚང་མ་གི་ཧ་གོ་ཡ་དེ་འདྲ་རེད་འདུག་ལེ་རེད། ཡིན་པ་ཡིན་ནའི་ད་དེ་བཞག་གནས་ཚུལ་ག་རེ་ཐོན་གི་འདུག་ཟེར་ན། ད་བྱང་ཀོ་རི་ཡ་གི་དམག་མི་ཙམ་མ་ཟད་པའི་གི་རྒྱལ་ཁབ་གཞན་པ་མང་པོ་གི་དམག་མི་དངོས་སུ་ཨ་ནི་ར་ཤི་ཡ་གི་དམག་ནང་ལོགས་དཔུང་འཇུག་བྱས་ནས་ད་ཡུ་ཁུ་རེན་གི་ས་ཐོག་ལ་ད་དཔུང་འཇུག་བྱེད་ཀྱི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་པ་ད་ལྟ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གིས་སྐད་ཆ་བཤད་ཚུལ་བྱས་པ་ཡིན་ན། ཁོ་རང་ཚོ་གི་དམིགས་བསལ་གྱི་གསང་བ་ལས་ཁུངས་དང་ད་དེ་འདྲ་གི་ཐོག་ལ་ཞིབ་འཇུག་བྱས་ནས་དེ་གི་འབྲས་བུ་ག་རེ་ཐོན་འདུག་ཟེར་དུས་ཙམ་པ། ད་ཁོ་རང་གིས་བཤད་ཚུལ་བྱས་པ་ཡིན་ན། ར་ཤི་ཡ་གི་དམག་ཁོངས་ནང་ལོགས་བྱང་ཀོ་རི་ཡ་ཙམ་མ་ཟད་པའི་གི་རྒྱལ་ཁབ་མང་པོ་གི་དམག་མི་ཨ་ནི་དེ་ནང་ལ་ཡོད་ཚུལ་བཤད་ཤག་ད་དེ་ཚོ་གཙོ་བོ་ཡིན་ན་གླས་དམག་ཟེར་གི་རེད་པ། ད་སྲིད་དོན་གྱི་ཐ་སྙད་ཀྱི་ཐོག་ནས་བཤད་པ་ཡིན་ན་མར་སི་ནེ་རི་ལབ་ཡ་དེ་རེད། དེ་ཡིན་ཙང་པ་ད་ཁོ་རང་ཚོ་ར་ཤི་ཡ་ལ་དམག་རྒྱག་ག་འོང་། ཨ་ནི་དེ་ལ་དཔག་པའི་གི་ཁོ་རང་ཚོ་ཉི་མ་རེ་གླ་ཆ་ཡིན་ན་རེད། ཡང་ན་བདུན་ཕྲག་གཅིག་ཡིན་ན་རེད། ཡང་ན་ཟླ་བ་གཅིག་ཡིན་ན་དེ་ལ་ཁོ་རང་ཚོ་གི་རིན་པ་ཅིག་སྤྲད་གི་ཡོད་རེད་པ། དེ་ལ་གླས་དམག་ཟེར་གི་འདུག་པ། འོ་དེ་ཡིན་ཙང་པ་ད་དེ་འདྲ་མང་པོ་ཅིག་ཡོད་པ་བཤད་གི་འདུག་དེ་ཚོ་ཡིན་ན་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམག་མི་དེ་འདྲ་ཡོད་ཚུལ་དང་། པ་ཀི་སི་ཐན་གི་དམག་མི་ཡོད་ཚུལ། དེ་བཞིན་གི་ཏ་ཇིག་སི་ཐན་ལབ་ཡ་ཡོད་རེད་པ། དེ་བཞིན་གི་ཨུ་ཛི་བེ་ཀི་སི་ཐན་ལབ་ཡ་དེ་འདྲ་མི་འདུག་དེ་བཞིན་གི་ཨ་ཧྥི་རི་ཀ་ཟེར་ཡ་ད་དེ་ཚོ་ནི་གླས་དམག་མང་པོ་ཅིག་བསྡོམས་ནས་དེ་ཚོ་ད་ལྟ་ཡུ་ཁུ་རེན་གི་ད་ཅིག་མདུན་ཁོ་གཉིས་དམག་འཁྲུག་རྒྱག་ས་གི་དམིགས་བསལ་གི་དམག་ས་དེ་ཚོ་ལ་གཏོང་ནས་དམག་འཁྲུག་རྒྱག་གི་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་ད་དེ་འདྲ་ཡིན་ན་དེ་བཞག་གནས་ཚུལ་ཐོན་པའི་གི་གནས་ཚུལ་གསར་ཤོས་ཅིག་ར་ཤི་ཡ་གི་ད་ཅིག་དེ་སྔོན་མངོན་གསལ་དོད་པོ་ཆགས་པའི་བྱང་ཀོ་རི་ཡ་གི་དམག་མི་ཙམ་མ་ཟད་རྒྱལ་ཁབ་གཞན་པ་དེ་ཚོ་གི་དམག་མི་བེད་སྤྱོད་གཏོང་གི་ཡོད་པ་ཟེར་གི་རེད་པ། གླས་དམག་དེ་འདྲ་གི་གནས་ཚུལ་ཆགས་བསྡད་འདུག་དེ་ཡིན་ཙང་པ་ད་དེ་དང་འབྲེལ་བའི་གི་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་པ་ཀི་སི་ཐན་གཉིས་ཀྱིས་གཞུང་འབྲེལ་གྱི་ཐོག་ནས་དེ་མིན་ཚུལ་ཁོ་རང་ཚོ་གིས་ད་ཚུར་སྐྱོན་བརྗོད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་ཏེ་གཞན་པ་དེ་ཚོ་ད་ལྟ་བཤད་མི་འདུག་ར་ཤི་ཡ་གིས་ཡིན་ན་དེ་ལ་ད་ལྟ་ཡ་ལན་གི་སྤྲད་མེད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་ཡིན་པ་ཡིན་ནའི་ད་དེ་འདྲ་དང་འབྲེལ་བའི་བཤད་རྒྱུ་བྱེད་མཁན་འགའ་གི་སྐད་ཆ་བཤད་སྲོལ་བྱས་པ་ལྟ་བ་ཡིན་ན། ད་གནས་ཚུལ་མང་པོ་ནང་ལོགས་ལ་ར་ཤི་ཡ་དཔུང་འཇུག་ཇེ་ཆེ་འོང་རྒྱུ་དང་། ཨ་ནི་ཆི་ཟེར་གི་རེད་གོ། ད་ཅིག་ར་ཤི་ཡ་གི་དཔུང་འཇུག་དེ་གི་ཁྲོད་ནས་ཡུ་ཁུ་རེན་གྱི་ས་ཆ་མང་པོ་གསར་དུ་བཟུང་རྒྱུ། དེ་ནས་དྲག་རྒོལ་ཇེ་ཆེ་འགྲོ་རྒྱུ་ནང་མ་གི་དེ་འདྲའི་བཤད་ནི་ལས་རེད་དེ། དོན་དངོས་ཀྱི་ཐོག་ནས་ཨ་ནི་ད་རུང་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ཡུ་ཁུ་རེན་དེ་བརླག་གི་མེད་པ། ཁོ་རང་ཚོ་གི་དམག་མི་རང་གི་དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དམག་མི་གཞན་པ་མང་པོ་ཅིག་བརླག་ནས་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་བཤད་མཁན་ཁག་ཅིག་འདུག་ཁག་ཅིག་ཅི་ལབ་འདུག་ཟེར་ན། དེ་འདྲའི་གླས་དམག་གཏོང་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་ཁོ་རང་ཚོ་རང་གི་དམག་མི་དེ་ཚོ་མདུན་ད་ག་མདུན་ས་ལ་དམག་ས་ལ་མ་གཏོང་བ་བྱས། གཞན་པ་གླས་དམག་དེ་ཚོ་གཏོང་ནས་ད་ཁོ་རང་ཚོ་གི་དམག་མི་དེ་ཚོ་སྲུང་སྐྱོབ་བྱེད་ཡག་གི་ཆེད་དུ། དེ་དང་གཞན་པ་གཅིག་ནས་ཨ་ནི་གླས་དམག་གང་མང་མང་བརླག་ནས་དེ་དང་མཉམ་དུ་ར་ཤི་ཡ་གི་དཔུང་འཇུག་བྱས་ནས་ཨ་ནི་དུས་ཚོད་ཉི་མ་10་འགོར་གི་ཡོད་ན་ཉི་མ་5་ཙམ་མ་གཏོགས་འགོར་མི་དགོས་ཡག་གི་ཨ་ནི་ཅིག་ཡུ་ཁུ་རེན་དམག་མི་དེ་ཚོ་ཕམ་པ་རྒྱག་ཡག་གི་ཆེད་དུ་རེད་ཟེར་ཡག་གི་གང་ལྟར་དེ་འདྲའི་གི་ད་བཤད་རྒྱུ་བྱེད་མཁན་ཚོ་གི་ཆི་ཟེར་གི་རེད་གོ། སྐད་ཆ་མི་འདྲ་བ་བཤད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་དེ་བཞག་ཆི་ཟེར་གི་རེད་གོ། ཅིག་འཛམ་གླིང་གི་གནས་ཚུལ་ཆེ་ཁག་ནང་ལོགས་གླེང་གཞི་ཆེན་པོ་འགྲོ་བཞིན་པ་དང་མཁས་པ་མང་པོ་གི་དེ་གི་ཐོག་ལ་དམིགས་བསལ་གི་སྐད་ཆ་བཤད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་ད་ལྟ་ར་ཤི་ཡ་གི་གླས་དམག་ཡོད་མེད་དང་དེ་དང་འབྲེལ་བའི་ཐོག་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྒྱས་བཤད་གནས་ཚུལ་སོང་ན། ང་ཚོ་མཉམ་དུ་ད་ཡང་ལོག་ཤེས་འོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་རེད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།